གཉེན་ཉེ་དུ་གཡོག་པོར་འདུས་པ་ཡང་། རླུང་ཆེན་པོས་ཤིང་ལོ་སྤུངས་པ་འདྲ། དར་ཅིག་ནས་རི་ལུང་ཀུན་ཏུ་འཐོར། སླར་མི་ཚུར་འདུས་པའི་ཐབས་མེད། སྐྱབས་སུ་མཆི། ད་འདི་ངོ་མ་རེད། ད་ད་ལྟ་ང་ཚོ་པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། ཨ་ཅག་ཡོད་རེད། ཅི་ཅོག་ཡོད་རེད། མནའ་མ་མག་པར་བྱས་བྱས། དེའི་འོག་ལ་མར་ཚ་བོ་ཚ་མོར་བྱས་བྱས་འདུག་བྱས་གཅིག་ཡོད་རེད། ང་ཚོ་ད་ལྟ་རྒན་ལགས་ཟེར་བྱས་སྐྱིད་སྡུག་ཟེར་བྱས། གཅིག་བྱས་བྱས་གཅིག་ཡོང་བསྡད་ཡོད་རེད། ང་ཚོ་མང་པོ་ཞིག་འཛོམས་དུས་ག་ཅིག་ཡོད་རེད་པ། ད་དེ་ཚོ་ཤིང་ལོ་རླུང་གིས་སྤུངས་པ་ནང་བཞིན་བྱས་ནས་ཞོག་ཞིག་ད་བྱས་ནས་ཐལ་ཡོང་ཞོག་ཞིག་ད་ཅིག་ཐལ་ཡོང་ཞིག་ད་འདི་སྐྱིད་དེ་སྤུངས་པའི་སུ་བྱས། ཡང་ལྷགས་པ་རྒྱག་ཕྱོགས་ཅིག་གིས་དཔེ་ཆ་ཚང་གཏོར་ཤོག་རེད། ལྷགས་པ་རྒྱག་ཕྱོགས་ཅིག་གིས་རུག་རུག་སོང་། དཔེར་ན་ང་ཚོ་ལྷགས་པ་ཤུགས་ཆེན་པོ་ཞེ་པོ་འདྲ་རྒྱག་འདོད་འདུག་འདིའི་ཐོག་ཁང་གི་བྱས་ཉེས་དེ་གང་གི་འདི་པི་ཏི་སོ་སི་འདི་གོམ་ཆོག་འདི་འོག་དེ་ཚུར་རུག་རུག་སོ་ཤུགས་འདུག་འདི་ཐོག་ཁང་གང་དེ་ཕར་མེད་པ་བྱས། ཁུ་ཁུ་ཁུ་རུ་ཅིག་ལ་ཚུར་རུག་རུག་སོ་ཤུགས་འདུག་ད་གང་ལྟར་འདི་ལ་ཡང་ལྷགས་པ་རྒྱག་ཐེངས་ཅིག་ལ་ཁོ་རེ་ཅིག་འཁྱེར་དུས་དུས་འགྱིག་ཤོག་དེ་ག་གང་གནམ་ལ་བཀྱག་ཨ་ནི་ཅིག་བྱེ་མ་དང་དེའི་གཡས་གཡོན་གྱི་དེ་ག་ཅིག་གཞན་དག་དེ་ག་གང་ཕར་གཏོར་ཚུར་གཏོར་བྱས་དཔེ་དེ་ཕྱོགས་ངེས་མེད་དུ་གཏོར་བྱས་བཞག་བྱས། གང་ལྟར་འོ་དེ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ང་ཚོ་གཅིག་འཛོམས་བྱས་བསྡད་ཤོར་བ། ང་ཚོའི་མི་ཚེ་ནང་ལ་ཕྱོགས་གཏོགས་བྱུང་མ་སོང་ངས། ཨ་ལེ་པཱ་ལགས་ཨ་མ་ལགས་གཉིས་བཅས་གཟུགས་པོ་ཐང་ཐང་བྱས་བྱས་བསྡད་ཨ་ནི། དེ་ལ་ཕྱི་ལོགས་ཀྱི་མི་ཟེར་མཁན་མེད་པ་བྱས། དེ་ཨ་ཅག་ཅི་ཅོག་དེ་གས་དང་རྒན་ཤོས་དེ་གས་ཅི་ཚང་བྱས་བྱས་འདུག་སྡོད་དུས་ཨ་མི་ཚེ་གཅིག་བྱས། ད་དེ་ལོ་རིང་པོ་ཅང་མི་འདུག་ག་ལོ་ཁ་ཤས་ཤིག་འདུག་བསྡད་སོང་ང་། དེ་ནས་ཨ་ནི་ང་ཚོ་སྤུ་གུ་ཁག་ཅིག་གོ་མ་ཡོང་ག་ཟེར་བྱས། སྤུ་གུ་ཁག་ཅིག་ལུང་པ་རྟགས་དེ་ཡར་གཏོང་ག་ཟེར་བྱས། ཁག་ཅིག་གཤམ་དེ་མར་གཏོང་ག་ཟེར་བྱས། ཁག་ཅིག་ལ་ཡང་མི་རོགས་པ་དེ་གས་ཚུར་བསྐོང་ག་ཟེར་བྱས། དུས་སུ་ལོ་ཁ་ཤས་ཤིག་བསྡད་སོང་ང་། གང་ཚང་ཅིག་ནས་པ་ཕ་ཕྱིན་སོང་ང་། གང་ཚང་ཅིག་ནས་ཨ་མ་ཕྱིན་སོང་ང་། ཨ་ནི་གང་ཚང་ཅིག་ནས་ང་ཚོའི་ཅིག་ཤ་རྒྱུས་རུས་རྒྱུས་གཅིག་པ་ཡིན་དུས་ཀྱང་དེ་ཚོ་ཕྱིན་བྱས། ད་དེ་ཁྱིམ་ཚང་འདི་ནང་ལ་ཡང་མི་གསར་པ་གསར་རྐྱང་དེ། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་བསྡད་ཤེས་པའི་ཁ་ཐུག་གི་མི་རྡོག་པོ་གཅིག་དེ་ནང་ལ་མི་འདུག་ག་གསར་རྐྱང་ལ་འདུག་ག་དེ་ན་མནའ་མ་དེ་གསར་པ་ཡིན་པ། ལུང་པ་གཞན་དག་ཅིག་ག་ནས་ཚུར་ལེན་རྒྱུ་ཡིན་པ། ཡང་མིན་ན་མག་པ་དེ་གསར་པ་ཡིན་པ་གཞན་དག་ཅིག་ག་ནས་ཚུར་ལེན་རྒྱུ་ཡིན་པ། ད་དེ་སྤུ་གུ་རྒན་པ་དེ་གཞོན་པ་དེ། དེ་གང་གསར་རྐྱང་རེད། འོ་འདུག་སེ་ད་གང་ག་ཐུག་བྱེད་འགྲོ་གི་འདུག་གོ་ཚུལ་གཅིག་རུག་རུག་བཟོས་པའི་རུག་རུག་ཆགས་པའི་སྐབས་གཅིག་ཡོད་རེད། ཡང་ཕར་འཐོར་འགྲོ་བའི་སྐབས་གཅིག་ཡོད་རེད། ད་དེ་སླར་མི་ཚུར་འདུས་པའི་ཐ་མ་ཡིན་ཟེར་དུ་འོ་འདུག་སེ། ཤིང་ལོ་རླུང་གིས་སྤུངས་པ་ནང་བཞིན་ནས། ཨ་ནི་ང་ཚོ་དེ་སློབ་ཚན་ཚོགས་དུས་དང་ད་ལྟ་དེ་མང་པོ་ཞིག་འཛོམས་བསྡད་ཡོད་རེད་པ། ད་དུང་ཆུ་ཚོད་3་ཡིན་པའི་ཁ་ཐུག་ལ་དུས་དང་ཡང་ང་ཚོ་འགྲོ་ཁ་ཞིག་རོ་སོ་སོའི་ཤག་ནང་ལ་ཕར་འཐོར་འགྲོ་ཁ་ཞིག་རོ། ཡང་ཆུ་ཚོད་7་པ་དེ་ནས་ཤ་རེ་རེ་བྱས་ཏེ་ཡང་ཚུར་འཛོམས་ཁ་ཞིག་རོ། ཡང་། ཆུ་ཚོད་10་དང་ཕྱེད་ཀ་11་དེའི་གཡས་གཡོན་ལ་ཆུ་རེ་གྲོལ་བ་རེད་ཟེར་བྱས་ཡང་འཐོར་འགྲོ་ཁ་ཞིག་རོ། ད་འདུག་སེ་རེད། འབྲལ་འགྲོ་གི་ཡོད་རེད། གང་ལྟར་ཤིང་ལོ་གཅིག་གིས་སྤུངས་ཤོད་སོ་ད་ད་ལྟ་གང་ཚོད་ཅིག་ནས་གཞུག་གུ་ཏོ་ག་གེ་མེད། དཔེར་ན་ང་ཚོ་ད་ལྟ་སྤྱི་ལོ་2014་རེད། སྤྱི་ལོ་2014་འདིའི་གནས་སྐབས་ཀྱི་ད་ལྟ་དུས་རབས་21་པ་སྤྱི་ལོ་2014་དེའི་གནས་སྐབས་ཀྱི་དེ་རིང་གི་དཔེར་ན་ང་ཚོ་ཡང་རྩིས་བརྒྱབ་པ་ཡིན་ན། དེ་རིང་གི་འཛམ་བུ་གླིང་འདིའི་སྒང་ལ་མི་ཚེ་སྐྱེལ་བྱས་སྡོད་མཁན་གྱི་མི་དེ་གའི་གང་ག་སྔར་སྤྱི་ལོ་1000་དང་པོ་ཤར་ཡིན་པའི་ཁ་ཐུག་གི་མི་དེ་གའི་ཤེས་མ་ད། དེ་གའི་རྡོག་པོ་གཅིག་བསྡད་ཤོག་མ་གསར་རྐྱང་རེད། སྔོན་མ་དེ་དུས་ཁ་ཐུག་ཏུ་དེ་རྩ་བ་ཉིད་ནས་མེད་དུ་ཡོད་པའི་མི་གསར་པ་གསར་རྐྱང་ཞིག་དེ་རིང་འདི་ན་བསྡད་ཤོག་ད་དེ་ནས་མར་ལོ་100་ལོ་200་ལོ་300་དེ་འདྲ་ཕྱིན་སོང་། ཡང་འཛམ་བུ་གླིང་འདི་སྒང་ལ་མི་གསར་པ་གསར་རྐྱང་། དེ་རིང་སྤྱི་ལོ་2014། ཨ་ནི་ཅིག་ད་སྤྱི་ཟླ་7་པའི་ཁ་ཐུག་གི་ཚེས་དེ་འདྲ་ཅིག་སྒང་ལ་འཛོམས་བསྡད་དུས་མི་དེ་གི་སྒང་ཆ་ཚང་བརྗེད་འགྲོ་གི་རེད། ཡང་རྡོག་པོ་གཅིག་ད་དེ་ན་འཛམ་བུ་གླིང་སྒང་འདི་སྒང་ལ་ཡོད་མ་རེད། ཡོད་དེ་ཡོད་དེ་གང་གསར་རྐྱང་རེད་གསར་རྐྱང་། དེའི་གཞུག་གུ་སྐྱེས་དེ་ཡོད་རྐྱང་རྐྱང་། ད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག་སྐད་ཅིག་སྐད་ཅིག་གིས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག་ད་གཉེན་ཉེ་དུ་གཡོག་པོར་འདུས་པ་ཡང་། རླུང་ཆེན་པོས་ཤིང་ལོ་སྤུངས་པ་འདྲ། སྔ་མོ་དགོན་པ་འདི་ལ་ཆ་མཚོན་པ་ཡིན་ན་རྗེ་བདག་ཉིད་ཆེན་པོ་ཞལ་བཞུགས་པའི་ཁ་ཐུག་ལ་ཡ། ད་ཁྲི་མང་པོ་འཛོམས་པའི་རྒྱ་ཆེ་ཡོད་རེད་པ། 59་གོང་ལ་གྲྭ་ཚང་རེ་རེ་ལ་ཡ། སྟོང་ཕྲག་བརྒྱད་དགུ་རྒྱ་ཆེ་ཡོད་རེད། ད་ད་ལྟ། 300་ལྷག་ཙམ་རེད་ཅེས་མ་གཏོགས་མི་འདུག་བ། ཚུར་འཛོམས་པའི་སྐབས་ཅིག་ཡོད་རེད། ཕར་བྲལ་བའི་སྐབས་ཅིག་ཡོད་རེད། ད་དུང་གང་ག་མི་རྟག་པ་རེད། གཉེན་ཉེ་དུ་གཡོག་པོར་འདུས་པ་ཡང་། རླུང་ཆེན་པོས་ཤིང་ལོ་སྤུངས་པ་འདྲ། དར་ཅིག་ནས་རི་ལུང་ཀུན་ཏུ་ཁྱེར། ད་དེ་གད་སྙིགས་དེ་དཔེ་རི་ལ་འཁྱེར་གྱི་རེད། རླུང་ལ་འཁྱེར་གྱི་རེད། ག་ས་ག་ལ་འཁྱེར་འགྲོ་གི་རེད། གཞུག་གུ་ཚུར་རུག་རུག་ཆགས་ཡོད་པ་ཞིག་ད་ཡོད་མ་རེད། འདོད་པ་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། གཟུགས་ཁམས་ལ་སྐྱེ་བ་ལེན་འགྲོ་གི་རེད། ད་གཞུག་གུ་ཚུར་གཅིག་རུག་རུག་ཆགས་སོང་། ད་ཧ་ལམ་མེད་པ་འདྲ་པོ་ཆགས་རེད། དཔེ་གཅིག་ཐོབ་འགྲོ་དུས་སུ་སུ་སུ། ལས་བསགས་སྟངས་གཅིག་གི་ཐོག་ནས། བྱས་ཙང་ང་ཚོ་དེ་རིང་འདིར་འཛོམས་བསྡད་ཡོད་དེ་འཐུས་མི་ཚོགས་ཆེན་འདྲ་པོ་ཞིག་ཆགས་རེད། ཁ་ཤས་ཡི་དྭགས་ནས་ཚུར་སླེབས་བསྡད་ཡོད་རེད། ཁ་ཤས་དུད་འགྲོ་ནས་སླེབས་བསྡད་ཡོད་རེད། ཁ་ཤས་དམྱལ་བ་ནས་སླེབས་བསྡད་ཡོད་རེད། ཁ་ཤས་མི་ལ་སླེབས་བསྡད་ཡོད་རེད། ཁ་ཤས་ལྷ་ལ་སླེབས་བསྡད་ཡོད་རེད། སྐྱེ་བ་སྔ་མ་དེ། ད་ཕར་གཅིག་ཐོབ་འགྲོ་དུས་འོ་ད་ད་ག་རང་ཐོབ་འགྲོ་གི་རེད། ཚེ་འདིའི་ལས་བསགས་སྟངས་དང་ཉམས་ལེན་གྱི་གནས་སྟངས་དེ་སྤུས་དག་མ་དག་ཚེ་འདིའི་ཆོས་བྱེད་སྟངས་དང་སློབ་གཉེར་བྱེད་སྟངས་དེ་སྤུས་དག་དང་མ་དག་གི་སྟེང་ནས་ད་འདུག་འགྲོ་གི་རེད་པ། གྲྭ་པ་ཚུལ་ལྡན་ཡིན་ནི་མིན། གྲྭ་པ་ཀྲེབ་ཏོ་ཡིན་ནི་མིན། དེ་འདྲའི་གི་ཐོག་ནས་ད་སྐྱེ་བ་ཕྱི་མ་ལ་ཕར་འགྲོ་དུས་ཞེ་པོ་ཅིག་ཐོར་འགྲོ་གི་རེད་པ། ད་ཕར་ཅིག་ཐོར་ཚར་སོང་ཚུར་བསྡུ་ཡ་ཡོད་མ་རེད། དེའི་ནང་གི་གད་སྙིགས་ཁག་ཅིག་འགྱིག་ཤོག་ཁག་ཅིག་རིའི་རྩེ་ལ་ཡར་འཁྱེར་འགྲོ་གི་རེད། ཁག་ཅིག་ནི་དཔེ་མར་མར་རླུང་ལ་མར་འཁྱེར་བྱས་གང་ས་གང་ས་ནས་གཙང་པོ་ནང་དུ་འཁྱེར་བྱས་གཙང་པོ་མར་འཁྱེར་བྱས་དཔེ་མར་མར་འཁྱེར་འགྲོ་གི་རེད། ལུང་པ་ནས་ལུང་པ་བརྒྱུད་ལུང་པ་ནས་ལུང་པ་བརྒྱུད་བྱས་ཁོ་འཁྱེར་འགྲོ་ཡག་སོང་བྱས། ཨ་ནི་ཁ་ཤས་ནི་འགྲོ་བ་གྲོང་ཚོའི་གསེང་དུ་ལས་འགྲོ་ཡག་སོང་བྱས་ད་གང་ལྟར་ཐུག་ཡག་ཡོད་མ་རེད། དཔེ་ཁ་ཐོར་ཁ་ཐོར་བཏང་པ་རེད། རླུང་ཆེན་པོས་ཤིང་ལོ་སྤུངས་པ་འདྲ། དར་ཅིག་ནས་རི་ལུང་ཀུན་ཏུ་འཐོར། སླར་མི་ཚུར་འདུས་པའི་ཐ་མ་ཡིན་བྱས། ཕྱོགས་ངེས་མེད་འདུས་པའི་ཁྲོམ་ཚོགས་ཀྱང་། སྟོན་ནམ་མཇུག་འཆད་ཁའི་འགྲེང་བུ་འདྲ། འདུས་ཙམ་ནས་གྱེས་ཤིང་ཡལ་ཏེ་འགྲོ། བསམ་ཤེས་ན་མི་རྟག་ལོབས་པ་ཡིན། ད་སྐྱབས་སུ་མཆི། འདི་ཡག་པོ་ཞེ་པོ་འདུག་ག་ད་ང་ཚོ་ཕྱོགས་ངེས་མེད་དུ་འདུས་འདུས་འཇོག་གི་ཁྲོམ་ཚོགས། དཔེར་ན་ང་ཚོ་གསུང་ཆོས་ཀྱི་གསུང་ནས་ཚུར་ཚོགས་ཡོང་དུས། ད་ཁ་ས་ཁ་ནས་ཡོང་བསྡད་ཀྱི། ལྷོ་ཁ་ནས་ཡོང་གི་རེད། གཞིས་ཀ་རྩེ་ནས་ཡོང་གི་རེད། མང་པོ་ཞེ་པོ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོ་ད་ལྟ་འདིར་ཆ་མཚོན་སོང་ན། ཁམས་ནས་ཡོད་རེད། ཨ་མདོ་ནས་ཡོད་རེད། ག་ས་ག་ནས་ད་ཅིག་གཙང་ངོ་ཐོག་ནས་ཡོད་རེད། མལ་གྲོ་ནང་ནས་ག་ས་ག་ནས་ཡོད་རེད། ག་ས་ག་ནས་ང་ཚོ་མི་ཡོད་རེད་པ། ད་གཞུག་གུ་དེ་ཅིག་འཐོར་འགྲོ་དུས་ད་ག་ས་ག་ལ་འཐོར་འགྲོ་གི་རེད། ཕྱོགས་ངེས་མེད་འདུས་པའི་ཁྲོམ་ཚོགས་ཀྱང་། ད་ལྟ་ང་ཚོ་མི་ཚེ་གཅིག་མཉམ་དུ་ཤི་ནི་ཡིན་ད་ཞེས་དུས་ཚོད་རིང་མདོག་ཁ་པོ་ཞེ་པོ་ཅིག་རེད་ཟེར། རེད་དེ་མི་ཚེ་ཟེར་ཡ་དེ་རིང་པོ་ཞེ་པོ་མི་འདུག་ག་ཁྱུག་ཙམ་ཞིག་རེད་འདུག་ག་ཁ་སང་ང་ཚོ་ཆོས་འཛོམས་འདི་ཡར་འཛོམས་རྗེས་དཔེ་ཁྲིད་ཡར་ཚོགས་འདུ་ད་རེས་ཀྱི་འདི་ཆོས་དུས་འདི་གང་ཅན་སྡོད་ཡ་ཡོད་ཨ་བསམ་ས། ཟླ་བ་གཅིག་ལྷག་ཙམ་སྡོད་ཡ་ཡོད་ཨ་བསམ་ས་ཞོར་དེ། སང་ཉིན་གནངས་ཉིན་ང་བྲོས་ཡ་རེད་པ། རྫོགས་ཚར་སོང་ངོ་། ཞེ་པོ་ཅིག་སྡོད་ཡ་ཡོད་ཨ་བསམ་ད་ད་རེས་ཚོགས་ཡོད་བསམ་ས་ཞོར་རེད་པ། གནངས་ཉིན་ང་ཚོ་གཞུག་གུ་སྡོད་ས་རེད། དྲུག་པ་ཚེས་གཅིག་ནས་ང་ཚོ་ཆོས་མཚམས་བཞག་འགྲོ་དགོས་ཆོས་དུས་དུས་ཚར། དེ་ཙང་འོ་ཐུག་ས་རེད། ཕྱོགས་ངེས་མེད་འདུས་པའི་ཁྲོམ་ཚོགས་ཀྱང་། སྟོན་ནམ་མཇུག་ཆད་ཁའི་སྦྲང་བུ་འདྲ། ད་སྟོན་ཁ་བས་བཞག་ནས་ཞག་པོ་རེ་རེ་བཞིན་ནས་གྲང་བར་བསྡམས་འགྲོ་ཁ་ཐུག་གི་ནམ་མཇུག་ཆད་ཁའི་སྦྲང་བུ་ནང་བཞིན། ད་ཉི་མ་རེ་རེ་བཞིན་ནས་ཁོ་ཚེ་ཐུང་ནས་གཅིག་བྱས་ན་སང་ཉིན་མ་ཤི་ཡག་ངེས་པ་ཡོད་མ་རེད། སང་ཉིན་བས་བཞག་བཞིན་ཁོ་འཁྱག་པ་རྒྱབ་སྡོད་ཡག་ཉེན་ཁ་ཡོད་རེད། གནམ་གཤིས་ཉི་མ་རེ་རེ་བཞིན་གྲང་འགྲོ་གི་ཡོད་རེད། ད་ག་ནང་བཞིན་ཁོ་སྲོག་དེ་ཁོ་དྲོད་སྐྱེས་སོང་ཙང་། དྲོད་ཇི་ཙམ་གྱི་ཚུར་ཚར་ཕྱིན་པ་དེ་ཚེ་ཁོ་སྲོག་དེ་ཁྲག་ཁྲག་འགྲོ་ཉེན་སོ་རེད། སྐྱེ་ཡག་དེ་བེར་བེར་འགྲོ་ཉེན་སོ་ཤོར་རེད། དྲོད་དེ་མར་བསྡུས་འགྲོ་དུས་ཁོའི་སྲོག་ལ་ཉེན་ཁ་ཞེ་པོ་ཅིག་ཐུག་དགོས་རེད། ཁོ་ཤི་ཡག་ཐག་ཉེ་ཉེར་འགྲོ་གི་ཡོད་རེད། སྟོན་ཁ་ནམ་མཇུག་ཆད་ཁ་དགུན་ཁ་ཟིན་ཡོང་དུས། གནམ་གཤིས་གྲང་གྲང་འགྲོ་དུས་ཐོག་གི་སྦྲང་བུ་དེ་ཚོ་ཡོད་མ་རེད། ད་ང་ཚོའི་མི་ཚེའི་འོ་ཐུག་ས་ད། ཉི་མ་གཅིག་ཕྱི་ཐག་ཤིན་ཅིག་ད་སོ་སྐྱ་ཐག་ཆོད་ཀྱི། སྟོན་ནམ་མཇུག་ཆད་ཁའི་སྦྲང་བུ་འདྲ་བྱས། བསྡུས་ཙམ་ནས་གྱེས་ཤིང་ཡལ་དུ་འགྲོ། ཚུར་བསྡུས་ཙམ་ནས་ཕར་གྱེས་འགྲོ་གི་ཡོད་རེད། བསྡུས་ཙམ་ནས་གྱེས་ཤིང་ཡལ་དུ་འགྲོ། བསམ་ཤེས་ན་མི་རྟག་ལོབས་ཡིན། དེ་བསམ་བློ་ཡག་པོ་བཏང་ཉིན་ཡིན་ན། མི་རྟག་པ་ཟེར་དེ་གནས་སྟངས་ག་སླེབས་ཀྱི་རེད། ད་ང་ཚོའི་དབྱར་གནས་དེ་ཟླ་བ་གཅིག་ཏུ་རྟག་གཅིག་ཚོགས་ཡོད་ད་སོང་། དེ་དཔེ་ཁྲིད་ཀྱི་དཔེ་དིག་དེ་ཡིན་ད་ཡག་པོ་ཞེ་པོ་ཅིག་ཡོད་ད་སོང་། ཡང་ཁྱུག་ཙི་དཀྲུག་རེད། ཅིག་ཉམས་ལེན་བྱས་བྱས་ཕར་སྤུས་ཐང་པོ་བྱས་དུས་ཚོད་དམ་འཛིན་བྱེད་མ་ཐུབ་ན། ཅོ་ཡོ་པོ་བྱས་ད་ག་སང་ཉིན་ག་ཡི་རེད་ཟེར་བྱེད་ཀྱི་རེད། སང་ཉིན་ཕ་གིའི་ཚུལ་ཤིང་གླིང་ག་ཡི་བྱས། ཆབ་ཞུགས་བྱས་གྲོལ་དགོས་རེད་ཟེར་བྱེད་ང་སླེབས་ཀྱི་རེད་ད། དེ་ད་འོ་ཐུག་ས་རེད། ད་དུས་ཚོད་ཐུག་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་བསྟན་རྒྱུ་ཡོད་པ་རེད་ཅེས་ཅིག་ད་དགེ་སྦྱོར་གྱི་ཐོག་ནས་ཡིན་ནའི་ཉམས་ལེན་གྱི་ཐོག་ནས་ག་ནས་ཡིན་པས་ནས་ལས་རྩ་བ་ཉིད་ནས་རག་གི་ཡོད་མ་རེད། ཚེ་འདི་གང་གི་ལས་ཀ་རེད། ཨ་པོ་ལས་ཅིག་བསྟན་ཡ་རག་བསྡད་ཀྱི་འདུག་ག་དེ་རིང་འདི་རྒྱབ་ཤོད། དེ་རིང་མདོ་དག་གསུམ་ཁྲིད་ཤོད། དེ་རིང་རྩོམ་སྒྲིག་འདོམས་སྒྲིག་བྱས་ཤོད། དེ་རིང་མིང་རྟགས་བརྒྱབ་ཤོད། དེ་རིང་ཞྭ་ལ་བཏང་པས། དེ་རིང་ཚོན་བཏང་པས། ཅིག་ལབ་ཡ་འདུག་ག་ད་ང་ཚོ་ཁ་ཁའི་ལབ་ཡ་རག་མི་འདུག་ག་དེ་རིང་འདུག་སེ་རེད། སང་ཉིན་འདུག་སེ་རེད། དེ་ལྟར་ད་དུང་གུ་རུ་རིན་པོ་ཆེས་གསུངས་པ་དེ་ཏག་ཏག་ཕྱིན་སོང་ངོ་། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་སྙམ་ནས་20་ཐལ། ད་ཅིག་བྱེད་ཨ་བྱེད་ཨ་བསམ་བསམ་ཅིག་གི་ཐོག་ནས་ལོ་20་ཐམ་པ་ཕྱིན་པ་རེད། ལོ་20་ཐམ་པའི་གོང་ལ་ཡིན་ན་ང་ཚོ་སྤུ་གུ་རྣ་བར་བཤད་རྗེས་ཆོས་བྱེད་ཡག་གི་དྲན་གྱི་ཡོད་མ་རེད། གལ་སྲིད་དྲན་པ་ཡིན་ན་ལས་འདི་རྒན་ལགས་རེད། ཕ་མ་རེད། འདི་གང་རུང་བ་གཅིག་གིས་བཙན་ཤེད་འམ་རྟིང་སྐུལ་གྱི་དབང་ལ་བྱས་ཤོག་སོ་སོ་མ་གཏོགས། སོ་སོ་རང་གི་སེམས་ཀྱི་སྟེང་ནས་ཅིག་ནུས་པ་ཐོན་དགོས་ཤེས་པར་བྱ་གུ་ཡོར་སྐྱེས་ཅིག་བྱས་ཤོག་མ་རེད། ད་ལོ་20་ཐམ་ནས་མི་རྒན་པའི་གྲལ་ཅིག་ལ་ཚུད་ཁ་ཞིག་ཡོད་རེད་པ་ད། ང་ཚོའི་ཆོས་ནང་ལ་བྱས་ན་20་ཐམ་པ་ནས་བརྩིས་པ་རེད། ལོ་20་ཐམ་པ་ནས་དགེ་སློང་སྒྲུབ་ཆོག་གི་དེའི་སྔོན་ལ་སྒྲུབ་རྒྱུ་ཡོད་མ་རེད་ཞེས་ནས། 20་ཐམ་པ་ནས་མི་རྒན་པའི་གྲལ་ལ་ཚུད་ཡག་རེད་བྱས་བྱས། ད་20་ཐམ་པ་ནས་མི་རྒན་པའི་གྲལ་ལ་ཚུད་བྱས་ཅིག་ཧ་ཉིག་རེ་ཞིག་ལྟོགས་བྱས། དཔེ་ཞིག་ལྟ་དགོས་ཀྱི་འདུག་ཆོས་བྱེད་དགོས་ཀྱི་འདུག་བསམ་ཞིག་དྲན་པ་རེད། རེད་དེ། བྱེད་མདོག་བྱེད་མདོག་བསམ་བསམ་ཞིག་ག་ནས་མི་ཚེ་རྫོགས་པ་རེད་ད། ད་ལོ་40་ཐམ་པ་ཐུག་ཕྱིན་སོང་བ། བྱེད་མདོག་བྱེད་མདོག་སྙམ་20་དེ། ད་ལོ་40་ཐམ་པ་སླེབས་ཚར་དུས་ད། ཅིག་20་རྩ་གྲངས་ནས་བྱས་35 40་དེ་ཡན་བར་དུ་དཔེ་ཆ་ལྟ་ཉིན་ནི་གོ་བ་རེད་རིག་པ་རེད་གང་ག་ཞིག་ནས་ཡག་པོ་ཡོད་ས་རེད། ད་དེ་ནས་ཅིག་གོ་བ་རེ་བལྟས་ཚེ་འགྲོ་གི་ཡོད་ན་རེད་ཟེར་མ་གཏོགས་ཅིག་གི་ཟིན་ཡག་རེད་དེ་ཚོ་གང་ག་སྐྱོར་འགྲོ་གི་འདུག་བ། དཔེ་ཆ་ལྟ་འདི་གི་ཚེ་ད་40་ཐམ་པ་སུ་འདུག་རིག་པ་རེད་ག་ས་ག་ནས་ཤེས་སོ་ལག་ཚར་སོང་བ། ཨ་ནི་40་ཐམ་པའི་ཁ་ཐུག་སླེབས་དུས་ད། སྦས་གོང་གི་དགྲ་ཡ་ག་ལ་གང་ཚོད་ཅིག་བིས་ཚར་སོང་ང་། གདོང་ལ་ཉི་མའི་ག་ལ་གང་ཚོད་ཅིག་སླེབས་ཚར་སོང་ང་། ཨ་ནི་གཟུགས་པོ་དེ་སྔོན་མ་ནང་བཞིན་མེད་དེ་འགྱོ། སྔོན་མ་མར་ཁུ་བཏུང་ནས་ལས་ཇི་སྙེད་ཅིག་རེད་ད་མར་ཁུ་ཕར་བཞག་ནས། ཇ་ག་ཚོད་བཏུང་དུས་དུ་བ་ལས་ང་མགྱོགས་མེད་ལ་ངའི་སེམས་ཀྱི་འདི་གང་སླེབས་ཚར་སོང་ང་། བཟོ་ལྟ་ག་ལ་གང་ཚོད་ཤོར་ཚར་སོང་ང་། བྱས་ཙང་ཡོང་ཡ་ཡོད་མ་རེད་དེ། ད་གང་ཚང་ཅི་ནས་ད་ད་རེས་དེ་མི་ཚེ་འདི་ལ་དེ་ད་ངས་ཆོས་བྱུང་མ་སོང་ད་དེ་དེ་དཔེ་འཕྲོ་བརླག་བཏང་སོང་ཨ་ས་སར་ཞིག་རྒན་ལགས་ཡག་པོ་ཐུག་བསྡད་ཡོད་རེད། དུས་ཚོད་ཡག་པོ་ད་ག་རུམ་ཞིག་འཕྲད་བསྡད་ཡོད་རེད། གོ་སྐབས་ཡག་པོ་ད་ག་རུམ་ཞིག་བྱུང་པ་རེད། ཆ་རྐྱེན་འཛོམས་པ་རེད། མི་ཚེ་ཏིག་ཏིག་ག་ལ་དཔེ་ལྟ་དེ་རག་གི་དེ་ད་ངས་རྒྱུན་ནས་འཕྲོ་བརླག་བཏང་ད་ད་ད་ཆ་རྐྱེན་སོང་ཨ་ས་ས། ཆག་སྒོ་མ་བྱིན་ངས་བསམ་ས། ཨ་ནི་མ་བྱུང་མ་བྱུང་སྙམ་ནས་20་དེ་ས་རེད། འདུག་ཞེས་ལོ་6་ཐམ་པ་རྫོགས་པ་རེད། ད་ཁ་ཤག་རེད་ཟེར་དུས་ཤི་ཡ་ཟིན་པ་རེད་ད། ད་ཤི་རིན་པ་རེད། ད་ཡོད་མ་རེད། ད་6་ཐམ་པ་སླེབས་ས་ནས་ད་སློབ་གཉེར་རྒྱག་ཡིན་དཔེ་སྲིང་ཡིན་ཟེར་ནས་རེད། ད་དམིགས་བསལ་ཅན་ཞེ་པོ་དེ་འདྲ་ཡིན་ན་ནི་གང་ཤེས་མ་གཏོགས་རེ་ཟུང་རེ་གཉིས་ང་ཚོའི་གྲས་ཀ་དེ་ཁག་པོ་ཞེ་པོ་ཆགས་སོང་ང་། ནུས་པ་གང་ག་ཤོར་ཚར་དུས་དུ་འགོ་བཙུགས་ཡ་རྩིས་རྒྱག་གི་བསྡད་ན་དེ་ལྐུགས་པ་རེད། ད་ས་པཎྜི་ཏ་དང་ཁོ་ན་ཚོ་ད་མང་པོ་ཞེ་པོ་གསུངས་བསྡད་ཡོད་པ། བསམ་བློ་སྔོན་ལ་བཏང་ན་མཁས་པ། མཁས་པ་རྗེས་ལ་སྐྱེས་པ་གླེན་པ། གཉིས་ནས་བསམ་བློ་བཏང་རྗེས་དེ་ཚོ་ཡོང་གི་རེད་བསམ་བསམ། དེ་དུས་འགྱོད་པ་མེད་པ་ཞིག་ཡག་པོ་ཞིག་སྤོས་ཐུབ། ད་སློབ་གཉེར་རྒྱག་རྒན་ལགས་ཀྱིས་སྡུག་རུས་རྒྱབ་ཁྲིད་འདི་འདྲ་བྱས་བསྡད་པ་ཁ་ཐུག་དེ་སྐྱབས་ཞུ་བསམ་བསམ་སྡུག་རུས་རྒྱབ་ཤོད། ད་སྡུག་རུས་རྒྱབ་ནས་མ་བྱུང་ན་ང་ཚོ་འགྱོད་པ་སྐྱེ་ཡ་ཡོད་མ་རེད། འགྱོད་པ་ཟེར་ཡ་དེ་ཆ་རྐྱེན་ཚང་། ཆ་རྐྱེན་ཚང་བ་ནང་བཞིན་བཙལ་ནས་རྩ་བ་ཉིད་ནས་མ་བྱས་པའི་ཁ་ཐུག་དེ་ལ་འགྱོད་པ་སྐྱེ་གི་རེད་ད། སྡུག་རུས་ཅི་ཡང་མ་བརྒྱབ་པ་བྱས་བྱས་དེ་ནི་འགྱོད་པ་སྐྱེ་གི་རེད་ད། གང་བྱས་ཡོད་པ་དེ་གའི་ཆ་ཚང་བྱས་ནས་མ་བྱུང་ན་ཨ་ནི་ནུས་ཐུག་ཁག་རེད། ད་ང་ཚོ་འགྱོད་པ་བྱེད་དགོས་ཡོད་མ་རེད། བྱས་ཡོད་མ་ནི་བྱས་པ་ཟེར་ས་རེད། ད་སློབ་གཉེར་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དུས་ཚོད་འཕྲོ་བརླག་མ་བཏང་པ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ས་རེད། འོ་ད་དེ་གཅིག་རེད་ད། བསམ་ཤེས་ན་མི་རྟག་སློབ་དཔོན་ཡིན་ཞེས། ད་དེ་མི་རྟག་པ་སློབ་དཔོན་རེད་དེ་ཚོ་གང་ག་ད་ནང་ལ་ཡང་གཅིག་ཉམས་ལེན་རེད་དེ་འདྲ་གི་ཐོག་ནས་གཅིག་ཁྲིད་གཅིག་ཚུད་ཡོང་དུས། ངེས་ཤེས་གཏིང་ཚུགས་པར་ཅིག་བསྟན་ཡོང་དུས་ད་ཕྱིའི་གཅིག་སྣོད་ཀྱི་འགྱུར་བ། དེ་འདྲ་གི་ཐོག་ནས་མི་རྟག་པ་ལ་སོགས་པའི་སྡུག་བསྔལ་བ་དང་སྟོང་པ་དང་བདག་མེད། དེ་འདྲ་གི་བརྡ་མ་བསྟན་པ་ཟེར་ཅི་ལྟར་མེད་པ་འདྲ་བ་ཞིག་ད་ནང་ལ་ཉམས་ལེན་གྱི་ཁྲིད་ཀྱི་རྩ་བ་ཉིད་ནས་མ་ཚུད་པའི་ཁ་ཐུག་ཏུ་ད་ཕྱི་ནས་ཨ་ནི་ཅིག་ད་བསྟན་པ་ཙམ་དུ་མ་ཟད་པར་དཔེ་གསལ་བཤད་བརྒྱབ་ནས་མནའ་བསྐྱལ་ནས་ལབ་མཁན་ཡིན་ནི་ལས་ད་གོ་ཡ་ཁག་པོ་ཞེ་པོ་ཅིག་རེད། གང་ཟག་གང་ཟག་ནས་སུན་དུས་ཡ་འདི་ཁ་མང་ལ་ཟེར་ཟེར་ཅིག་འདི་ཁག་པོ་རེད་པ། ནང་ལོགས་ལ་ཡ་ཅིག་མི་རྟག་པའི་སློབ་དཔོན་ལ་འཁྱེར་ཐུབ་ཐུབ་མ་ཐུབ། མི་རྟག་པའི་སྐུལ་མ་ལ་འགྲོ་ཐུབ་ཐུབ་མ་ཐུབ། ད་ཉིད་ནས་བཤད་ནས་ཅང་འདེབས་ཐུབ་ཐུབ་མ་ཐུབ་འདི་སེམས་ཀྱི་ནང་ལ་ཡ་ཅིག་ཁྲིག་ཅིག་ཚུད་དུ་མ་ཚུད། ཅིག་ཐེག་དེ་མ་ཐེག་དེ་ལ་བལྟ་དགོས་འདུག་པ། སེམས་ཀྱི་ནང་ཅིག་ཐེག་དུས་ན་ད་ག་ལ་གང་འཚམ་ཅིག་ཡོང་རྒྱུ་ཡོད། གང་ནས་བསམ་བཏང་ལས་ཅིག་ཡོང་རྒྱུ་ཡོད་རེད་པ་ད། སེམས་ནང་ལ་ཅིག་ཐེག་དེ་མེད་ན་ཨ་ནི་ཁག་པོ་ཁག་པོ་ད། ད་འདི་རེད་ད་ཟེར་ནས་མ། བརྡ་སྤྲོད་མཁན་ཡིན་ནའི་ལས། ད་ག་ལས་ཁག་པོ་ཆགས་འགྲོ་གི་རེད། ཕྱི་འབྱུང་བའི་སྣོད་ལ་མཚོན་ན་ཡང་། དབྱར་དགུན་གྱི་མིང་བཏགས་བསླུ་བྲིད་ཀྱིས། ཞག་བཅུ་གྲངས་ཙམ་ནས་རི་ཀླུང་ཀུན། མདོག་འགྱུར་ཞིང་འགྲོ་འདི་མི་རྟག་པ། ད་ཕྱི་འབྱུང་བ་ལ་གཅིག་ལྟོས་དང་། ང་ཚོ་ད་ནི་ནང་སེམས་ཅན། ནང་བཅུད་ཀྱི་སེམས་ཅན་ལ་བསམ་བཏང་ཅིག་ལབ་ཀྱི་ཡོད་རེད་པ། ཕྱི་འབྱུང་བ་ལ་གཅིག་ལྟོས་པ་ཡིན་ན་ལས་དཔེར་ན་ང་ཚོ་དབང་བསྐུར་རིགས་ལྟ་བུ་ཞིག་ཟླ་བ་བདུན་པའི་ཟླ་གཞུག་བརྒྱད་པའི་ཚེས་ཤར། དེ་འདྲའི་ཁ་ཐུག་ལ་གཅིག་བལྟས་ཡོང་དུས། ཕྱི་འབྱུང་བའི་སྣོད་ལ་མཚོན་ན་ཡང་། དབྱར་དགུན་གྱི་མིང་བཏགས་བསླུ་བྲིད་ཀྱིས། ད་དབྱར་ཁ་རྫོགས་པ་རེད་ད། ད་དགུན་ཁ་ཤར་བ་ད་ཟེར། དེ་འདྲའི་གི་གཅིག་མིང་རེ་ཞིག་རེ་བཏགས་འགྲོ་དུས། ང་ཚོས་མིང་འདི་ཁ་ཐུག་ཁ་ཐུག་ལབ་ཐུབ་ཀྱི་འདུག་ག་ད་དབྱར་ཁ་ཤར་བ་རེད། སྔོན་པོ་ཆགས་བསྡད་རེད་ཟེར་བཤད། ད་ལྟ་གཅིག་རི་ཡིན་ནའི་འདྲ་འདུག་རྩྭ་རྩི་ཏོག་ཡིན་ནའི་འདྲ་འདུག་ག་ནས་ལས་ཅིག་སྔོན་པོ་བྱས་ཏེ་ད་ལྟ་སྐྱིད་པོ་ཞིག་འདུག་ཆར་པ་གཏོང་གི་འདུག་བྱས་ནས་འདི་ལབ་བསྡད་འདུག་མིང་འདི་དབྱར་ཁའི་མིང་བཏགས་བསྡད་པ་ཞིག་རེད། ད་ནམ་ཞིག་ནས་འདི་གའི་རང་ལ་མེད་པ་ཆགས་བྱས་མི་རྟག་པའི་གནས་སྟངས་ཤིག་གི་ཐོག་ནས་འགྱུར་བ་ཞེ་པོ་ཕྱིན་ནས་གཏན་ནས་མེད་པ་རེད་འགྲོ་གི་ཡོད་རེད། དེ་འདྲའི་ཁ་ཐུག་དེ་ང་ཚོས་མི་རྟག་པ་རེད་བསམ་བསམ་བསམ་བློ་འཁོར་གྱི་མི་འདུག་ག་དགུན་ཁ་ཤར་བ་ད་ཟེར་ཅིག་དགུན་ཁའི་མིང་བཏགས། ད་དབྱར་ཁ་དང་དགུན་ཁའི་མིང་ཅིག་བཏགས་དེའི་བསླུ་བྲིད་ཀྱི་དབང་གིས། ཨ་ནི་སོ་སོ་གཏན་དུ་སྡོད་མཁན་ཡིན་པ་འདྲ་པོ་ཞིག་ཕྱི་ལོགས་དེ་འགྱུར་བ་ཞེ་པོ་འགྲོ་གི་ཡོད་པའི་བཟོ་ཞིག་བརྩིས། བྱས་ཙང་ང་ཚོ་འོ་དེ་རེད། ནོར་ཡ་གང་ག་དེ་ནོར་བསྡད་ཀྱི་ཡོད་རེད། གཞན་མི་ལས་གསུང་དུས་ཡ་དེ་རེད་པ། རང་རྒས་པ་རང་གིས་མི་ཚོར་ཞིང་ཟེར་ཏེ། ད་ང་ཚོ་ང་རང་ཚོ་ང་རང་ཚོ་བལྟས་ཏེ་རྒས་བསྡད་པའི་བཟོ་ཅིག་ཡོད་མ་རེད་ད། ག་དུས་ཤེལ་སྒོ་ལྟ་མཁན་ནི་ལས། ལོ་ཆུང་ཆུང་དང་གཞོན་པ་ད་ག་རང་ཅག་བསྡད་ཤེས་སོ་ཞིག་ད་མི་གཞན་དག་ཅིག་ང་ཚོ་བལྟས་པ་ཡིན་ན་ག་ལ་ག་ཚོད་ཅིག་རྒས་འདུག་ང་ཚོས་གཞན་དག་ཅིག་ལ་ལྟ་མཁན་ནི་ཞེ་པོ་ཅིག་རྒས་བསྡད་ཀྱི་འདུག་ག་ང་ཚོ་ཆོས་ར་ནང་བུ་ཚོ་ལྟ་མཁན་ནི་ལས་རྒས་བསྡད་ཀྱི་ཡོད་རེད། ང་ཚོ་ཅིག་ཕ་མ་སྤུན་ཀྱག་ཚོ་ཅིག་ལྟ་མཁན་ནི་ལས་ཞེ་པོ་ཅིག་རྒས་བསྡད་ཀྱི་ཡོད་རེད། ད་ང་རང་ཚོས་ང་རང་ཚོ་སོ་བལྟས་ཚེ་ད་རྒས་ཀྱི་མི་འདུག་ག་ག་དུས་ཡིན་ནའི་ལས། ལོ་ཆུང་ཆུང་ད་ག་རང་ལ་བསྡད་ཤེས་ལས་སུ་ཞིག་མ་གཏོགས། དེ་འདྲས་ཅིག་སྣང་བསྡད་ཀྱི་འདུག་ག་དངོས་གནས་བཤད་ན་བསྡད་ཀྱི་ཡོད་མ་རེད། འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ད་ཡིན་ནའི་རྟག་འཛིན་གྱི་བག་ཆགས་ཟེར་ནས་མི་འདུག་ཅིག་དེ་འདྲས་ཀྱི་སྟོབས་ཀྱིས་ག་དུས་ཡིན་ནའི་ལས། སྔོན་མ་གི་ལོ་ཆུང་ད་ག་རང་ལ་བསྡད་ཤེས་ལས་སུ་ཞིག་མ་གཏོགས། འགྱུར་བ་འགྱུར་ནས་ཕྱིན་ནས་མེད་པའི་བཟོ་ཞིག་འདུག་ག་འོ་དེ་བསླུ་བྲིད་རེད། དངོས་གནས་བཤད་ན་དབྱར་ཁ་དགུན་ཁ་ཟེར་ན་ཡོང་དུས་ད་མི་རྟག་པ་དེ་ཁ་ཐུག་ཁ་ཐུག་ཅིག་ལྷང་ལྷང་ལ་ཅིག་དྲན་ཐུབ་ཡག་ཅིག་བྱུང་ན། ཡག་པོ་བྱས་ཏེ་ང་ཚོས་མིང་དེ་ཅིག་བཏགས། ད་དུང་འདིར་བལྟ་དེར་བལྟ་ས་ཆ་དེ་འདྲས་ཅིག་བྲིས་ཤེས་ཀྱང་ད་ག་བཞག་ཤེས་མ་གཏོགས་ཅིག་གིས། མི་རྟག་པ་ལ་བསམ་རྒྱུ་འདང་གི་མི་འདུག་ག་དབྱར་དགུན་གྱི་བསླུ་བྲིད་ཀྱིས། མིང་བཏགས་བསླུ་བྲིད་ཀྱིས། ཞག་བཅུ་གྲངས་ཙམ་ནས་རི་ཀླུང་ཀུན། ཨ་ནི་ང་ཚོ་སྟོན་ཁ་སེར་པོ་བྱེད་ཡག་ཁ་ཐུག་ཅིག་ལ་སླེབས་ཡོང་དུས་ད་ཞག་པོ་རི་ལ་མདོག་འགྱུར་འགྲོ་གི་ཡོད་པ། དབང་པོ་ལྟ་བུ་ཡིན་ན། ཁ་སང་ལས་དེ་རིང་ཅིག་ག་ལ་གང་འཚམ་གྱི་ཅིག་མར་སེར་པོ་ཆགས་ཏེ་འགྱོ་སོང་། ཨ་མོ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཡང་སྔོན་པོ་ཆགས་སའི་ཁ་ཐུག་ལེན་དུས་ད། ཉི་མ་རེ་རེ་མ་བསྡད་པ་ཅིག་སྔོན་པོ་ཆགས་ཡོང་སོང་དུས་ཡང་། ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཙང་འགྱུར་བ་དེ་ཧ་ལས་པའི་ཤུགས་ཆེན་པོ་རེད། ཕྱི་སྣོད་ཀྱི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ། འདི་ང་ཚོ་ནང་ལོགས་ལ་ཡང་ཁུ་ཁྱོ་ཁྱོ་ཐེ་གཏོགས་བྱེད་ཀྱི་ཡོད་མ་རེད། འགྱུར་བ་འགྲོ་གི་ཡོད། མི་ཚེ་འགྱུར་བ་འགྲོ་གི་ཡོད་རེད། དེ་ནི་ང་ཚོ་རྒྱུན་ནས་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། གོ་གི་ཡོད་མ་རེད། འདི་ནང་ལོགས་ཡི་གེ་ཅི་ཡང་མེད་པའི་རྟགས་དེ་བསྟན་གྱི་ཡོད་རེད་ད། ང་ཚོ་ཁ་སང་ཉིན་ཐོག་ཞེ་དྲག་ཞུས་ཡིན་པ། རང་གི་ངོས་ནས་གསུང་རབ་ཐམས་ཅད་འགལ་མེད་དུ་འཁྱེར་ཤེས་པ་ཟེར་དེ་སོ་སོའི་ངོས་ནས་བཟོ་དགོས་རེད་ད། གསུང་རབ་ཐམས་ཅད་ལ་གང་འགལ་བ་ཡོད་མ་རེད། དང་པོ་ནས་འགལ་བ་ཡོད་མ། ང་ཚོས་དེ་འགལ་བ་མེད་པར་སྒྲུབ་དགོས་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་རྒྱུད་ལ་ཡ་ཅིག་ལོག་རྟོག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ད། དོན་དེ་ཐམས་ཅད་ལ་གང་འགལ་བསྡད་པ་འདྲ་པོ་ཅིག་སྣང་དུས་ཡ་ཅིག་ཆགས་ཀྱི་ཡོད་རེད་པ། འོ་དེ་འགལ་མེད་དུ་སོ་སོས་བཟོ་དགོས་ཀྱི་ཡོད་རེད། གསུང་རབ་མ་ལུས་དམ་པར་བཞག་པ་ཟེར་དུས་སོ་སོས་རེད་ད། སོ་སོས་བཟོ་དགོས་ཀྱི་ཡོད་རེད། གསུང་རབ་སྔོན་མ་ལ་བཅོམ་ལྡན་འདས་ཞལ་བཞུགས་དུས་ནས་མ་ལུས་པ་དམ་པར་བཞག་མཁན་ཞིག་གསུངས་ཤོག་རེད། དམ་པར་མ་བཞག་མཁན་ཞིག་གསུངས་ཤོག་སོ་སོ་དམ་པར་བཞག་དུས་དུས་ཚོད་དེ་སླེབས་དུས་ད་གཞི་ནས་དམ་པར་བཞག་པའི་གསུང་དེ་མ་རེད། གསུང་རབ་ཁོ་རང་གི་ངོ་བོའི་ཆ་ནས་བཤད་ན་ཐམས་ཅད་ལ་དམ་པར་བཞག་ཆོག་རེད། ད་ང་ཚོས་དམ་པར་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་འདི་དགོས་པའི་བཟོ་རེད། འདི་མ་དགོས་པའི་བཟོ་རེད། འདི་ང་ཚོར་ཕན་ཐོགས་ཡིན་བཟོ། འདི་མ་དགོས་པའི་བཟོ་རེད། ཕན་མ་ཐོགས་ཡིན་བཟོ། གནོད་སྐྱེལ་ཡིན་བཟོ། དེ་འདྲའི་བཟོ་ཅིག་ག་ལ་ཕྱིན། ང་ད་འདི་རེད། བྱས་ཙང་ད་ཕར་བལྟས་དུས་ད། དབྱར་དགུན་གྱི་མིང་བཏགས་བསླུ་བྲིད་ཀྱིས། ཞག་བཅུ་གྲངས་ཙམ་ནས་རི་ཀླུང་ཀུན། ད་ཞག་བཅུ་གྲངས་ཙམ་དུས་ད་གང་ག་འགྱུར་བ་རེད། མདོག་འགྱུར་ཞིང་འགྲོ་འདི་མི་རྟག་པ། ད་མདོག་དཔེ་དེ་འགྱུར་འགྲོ་གི་འདུག་བ། ང་ཚོ་ནང་ཚ་ཡ་དེ་འདྲ་རེད། འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་འདུག་བ། རེད་དེ་ང་ཚོ་འགྱུར་བ་འགྲོ་བསྡད་ཀྱི་འདི་ཧ་གོ་གི་ཡོད་མ་རེད། མིང་རེ་ཞིག་འདྲ་མ་རེ་རེ་བཏགས། ཨ་ནི་འདི་འདི་འདྲ་རེད་ད། འདི་འདི་འདྲ་རེད་ད་ཟེར། སོ་སོས་ཅིག་ཞིབ་འཇུག་བྱས་བྱས། ཐ་སྙད་རེ་རེ་རེ་ཕར་བཏགས་བྱས་བཞག་བཞག་མ་གཏོགས། ཐ་སྙད་དེ་བཏགས་པ་ལ་བརྟེན་ནས་སེམས་ཀྱི་ནང་ལ་ཡ། ཚོར་བ་ཅིག་ག་གེ་ཅིག་ཡོང་གི་མི་འདུག་ག། སོ་སོའི་མི་ཚེ་སྒང་ལ་ཡ་ཚུར་ལེན་དགོས་ཞིག་བསླབ་བྱ་ཅིག་ག་གེ་ཅིག་མེད་དུ་ཉོག་སོ་ཆགས་ཕྱིན་བྱས། དེ་བཞིན་དུ་ད་ཁྱིམ་པ་མི་ནག་གི་ལབ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་སོང་ང་། ཁྱིམ་པ་མི་ནག་གིས་ད་དབྱར་ཁར་ད་ད་དགུན་ཁར་ད་ཟེར་འདྲ་ཞིག་ལབ་བསྡད་ཡོད་མ་གཏོགས་གཅིག་གིས་སེམས་ཀྱི་ནང་ལ་མི་འདོད་པའི་སྐད་ཆ་ཅིག་མི་འདུག་བ། འདིར་ད། ཆུ་སྔོན་མོ་རླབས་ཀྱིས་གར་མཁན་མ། སྒྲ་ལྷུང་ལྷུང་སྒྲོག་པ་དེ་ཡང་ནི། དགུན་འཁྱག་རོམ་སྦུབས་སུ་ཚུད་པ་ན། སྒྲ་ཤུབ་ཤུབ་སྨྲེ་སྔགས་འདོན་པ་བཞིན། ད་དབྱར་ཁ། སྤྱིར་བཏང་ཆུ་ཁོ་རང་ཆེན་པོ་ཡོད་པའི་སྒང་ལ་ཡང་ཆར་པ་ཞེ་པོ་ཞིག་བཏང་། དེ་འདྲའི་གི་ཐོག་ནས་དཔེ་ད་ཞེ་པོ་ཅིག་ཡར་ལྡིང་ནས་སྔོན་པོ། རླབས་རེ་རེ་རྒྱབ་ཡོང་དུས་ད་དཔེ་རི་ནང་བཞིན་ཡང་ཙོག་ཙོག་ཆེ་ཡང་གི། རླབས་ཀྱི་གར་མཁན་དེ་ཚོ། ཨ་ནི་སྒྲ་ད་དཔེ་ཅིག་ད་ལྷུང་ལྷུང་ཆེ་མ་ཤོར་སྒྲ་དེ་བཅས་པ་མ། དེའི་འཁྲིས་སླེབས་དུས་ད་སྐད་ཆ་ཕར་ཚུར་བཤད་དུས་ད་མ་གོ་བ་བྱེད་དུས་ཨ། སྐད་ཆེར་ཞེ་པོ་བཏང་ན་མ་གཏོགས། མ་གོ་བ་བྱེད་དོན་འདྲ། དགུན་ཁ་ས་དུས་ཚོད་ཅིག་ཤར་འདུག་ཏུ། ཁོ་ཤི་བསྡད་པ་ནང་བཞིན་རེད། ཅང་ཏིང་ངེ་ལ། འཁྱག་པ་གཅིག་བསྡམས་སྡོད་དུས། ག་གེ་བྱས་མི་འདུག་བ། ད་ཡང་དགུན་ཁ་འཁྱག་པ་གི་ཞེ་པོ་ཅིག་བསྡམས་བྱས་སྐད་རྒྱག་བྱས་ནས་ནི་ཡོང་མ་རེད། རླབས་སྒྲ་ཞིག་ད་ག་བ་ག་བ། རླབས་ཆེ་ཆེ་བའི་གནམ་ལྡིང་པ་འདུག་པ་འདུག་ག་བ་ག་བ། ཨ་ནི་ལྷུང་ལྷུང་སྐད་སྒྲ་འདུག་འདུག་ད་ག་བ་ག་བ། ཨ་ནི་ང་ཚོ་རྫ་ཆུ་སིལ་མ་འདུག་པ་བལྟས་པ་ནི་ལ་ད་ཏོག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 ་ཟེར་ནས་ཁོ་ཆུའི་སྐད་སྙན་པོ་ཞེ་པོ་ཅིག་ཕབ་བྱས་དེ་ཡང་ཅིག་ཡང་དེ་གི་དགུན་ཁ་དེ་འདྲ་ཅི་ཡང་མི་འདུག་བ། དགུན་ཁ་དེ་འདྲའི་ཅི་ཡང་མ་དེ་ཡང་དབྱར་ཁ་ཟེར་ཡག་ཅིག་ནམ་ཟླ་ཅིག་ཤར་ཡོང་པ་ག་དུས་ལ་ད་ཡང་ཁོ་ག་ལ་ག་ཚོད་ཅིག་བཞག་འདུག་བ། ང་ཚོའི་མི་ཚེ་ནང་ལ་དབྱར་ཁ་ཤར་བ་ནང་བཞིན་བཤད་ནས་ཁོ་རང་ཁོ་རང་ནམ་ཟླ་ཅིག་ཅིག་འདུག་བ། གང་གི་དྲིན་གྱིས་བདག་དར་བ་དགེ་བའི་བཤེས་ལ་བདག་ཕྱག་འཚལ་ཟེར་ནས་ཕྱིན་ནས་ཁོ་དར་བསྡད་པའི་སྐབས་ཅིག་གཟུགས་པོ་རེད། སྐད་རེད། ག་ས་ག་ནས་མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། ག་ས་ག་ནས་དར་བསྡད་པའི་སྐབས་ཅིག་ད་ཡང་གང་འཚམ་ཅིག་ནས་ཁོ་དེ་ཇུས་གུ་དོག་འགྲོ་སྐབས་ཅིག་འདུག་བ། འཁྱག་པ་ཅིག་བསྡམས་ཡོང་དུས་དང་སྒྲ་ཤུབ་ཤུབ་མེད་ང་ད་མི་གི་འོག་མི་འཁྱག་པ་འོག་འོག་མི་ནས་ཅིག་སྐད་སྐྱོ་པོ་སྐྱོ་པོ་ཅིག་ཨ་མཆོག་མ་ཇག་ཆེ་ཅིག་ཉན་ཉན་ནས་ནི་དེ་ཆུ་ཡོད་པ་འདྲ་འོག་འོག་དེ་ཆུ་འདུག་ཅེས་བཤད་ནས་ཨ་ནི་ཤོར་སྒྲ་རེ་ཅིག་ཆུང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 ་ཤུབ་ཤུབ་ཞིག་རྒྱབ་རྒྱབ་མ་གཏོགས་དབྱར་ཁ་ནང་བཞིན་གྱི་དཔེ་ཤོར་ཤོར་ཆེན་དེ་འདྲ་རྒྱག་འདྲ་དེ་འདྲ་དེ་ཅི་མི་འདུག་བ། ང་ཚོའི་མི་ཚེ་འོ་ད་ག་འདྲ་སྐབས་རེ་སྐབས་རེ་སྐད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པའི་ཁ་ཐུག་ཅིག་ཡོད་རེད། ང་ཚོ་སོ་སོའི་ངོས་ནས་ཅིག་ཡ་ཞེ་པོ་ཅིག་དར་རྒྱས་དཔེ་ཅིག་བལྟས་ནས་ལས་བལྟ་ཐུབ་ཉིན་རྟགས་གསལ་བཏང་མེད་ནས་ལས་བཏང་ཐུབ་ཉིན། གཟུགས་པོ་བལྟས་མ་ཐག་མ་རེད་བྱས་ཅིག་ག་ནས་བལྟས་ནས་ལས་དེ་དུས་གང་ག་འཛོམས་བསྡད་པའི་སྐབས་ཅིག་བྱས། དབྱར་སྐབས་ཆུ་དེ་དཔེ་རྒྱ་མཚོ་དེ་ཞེ་པོ་ཅིག་ཆགས་པ་ནང་བཞིན་གྱི་ཚོར་ཅིག་བྱས། ད་གང་ལྟར་ཅིག་ནས་རྒད་པོ་སྤོ་ཏོ་ནད་གཅོང་། ཨོ་ཁོ་ན་ཚ་ཕོག་འདུག་ག་ཁོ་མཁལ་མ་ཅིག་བྱས་འདུག་ག་ཁོ་གྲིབ་བརྒྱབ་འདུག་ག་ཁོ་མཁྲིས་པ་ན་འདུག་ག་ཁོ་མཆིན་པ་ཅིག་ཅིག་བྱས་འདུག་ག་ཟེར། དེ་འདྲ་བྱས་ན་ཨ་ནི་དངོས་གནས་འཁྱག་རོམ་གྱི་སྦུབས་སུ་ཚུད་པ་ནང་བཞིན་ཨ་ནི་སྐད་དེ་སྐྱོ་རུ་བཏང་བྱས། ད་ན་ཚ་འདི་ཡིན་ན་བསམ་བྱས་ཨ་ནི་ཀ་ཀ་མ་ཁུམ་ནི། གཞན་དག་ཕར་ཕྱིན་ནས་གོམ་པ་རྒྱག་སྟངས་དེ་ད་ཆགས་དེ་རེད། སྔོན་མ་གི་མིའི་སྐད་སྒྲ་དང་རྫ་ཤོག་དེ་བཅད་བསྡད་ཡོང་བ་ད། ད་དཔེ་མི་ཉམ་ཆུང་ཞེ་པོ་ཅིག་བཟོས་ཤོར་བ། བཟོ་ལྟ་བཟོ་བསྡད་ཀྱི་འདུག་ག་བཟོ་ལྟ་ང་ཚོ་ཅིག་ཡུལ་གྱི་དཔོན་པོས་བཟོས་པ་དང་དགེ་བའི་བཤེས་གཉེན་གྱིས་བཟོས་པ་ལས་ལྷག་ཙམ་ཅིག་མི་རྟག་པའི་བཟོ་གི་འདུག་ག་ཧ་ལས་པའི་བཟོ་ལྟ་ཤུགས་ཆེན་པོ་བཟོ་གི་འདུག་ག་ཤབ་ཤུབ་ཀྱི་སྨྲེ་སྔགས་འདོན་པ་ནང་བཞིན་རེད་གསུངས་པ། མཚན་ཡངས་པོར་སྐྱེ་དགུ་དགའ་བ་ན། རྐང་དྲུག་གི་ཕྲེང་ལྡན་འདབ་བརྒྱའི་ཚོགས། སྟོན་བ་མོས་བརྩོན་པའི་མྱ་ངམ་ཐང་། སྐྱི་སེར་གྱི་གདུང་བའི་ཤུགས་གླུ་ལེན། ད་མཚན་ཡངས་པོར་སྐྱེ་དགུ་དགའ་བ་ན། མཚན་ཡངས་པོ་ང་ཚོ་གླིང་ག་འདི་ནས་ན་ལ། སྤང་འདི་ནས་སྐྱིད་པོ་འདི་ནས་ག་ལ། ང་ཚོ་ཨ་མདོ་སྔོ་འདུག་བ་དང་ནག་ཆུ་སྔོ་འདུག་བ་སྤང་སྐྱིད་པོ་ཞེ་པོ་ཡོད་རེད་པ། ཨ་ནི་མེ་རོ་སྔོ་འདུག་བ་རི་མཐོ་འདུག་བ་དང་རྨ་པ་འདུག་བ་ཡར་འགྲོ་ཉིན་ནི་ཧ་ལས་པའི་སྤང་སྐྱིད་པོ་ཡོད་རེད། ས་ཆ་སྐྱིད་པོ་ཞེ་པོ་རེད་པ་ད། ཡག་གི་མཚན་ཡངས་པོ་ན་ལ་ཡ། སྐྱེ་དགུ་གང་ག་ཕར་ཚུར་ཅམ་ཅམ་བྱས་བསྡད་དེ་ཐོག་གང་ག་སྐྱིད་པོ་ཕྱིན་ནས། གུ་ལོག་དེ་མར་སྐྲབ་སི་སི་རེ་བྱས། ཚུལ་ཤི་དེ་ཚུལ་གཅིག་ད་སྐྲག་ཆེན་པོ་ཟེར་ད་དང་པོར་ཅིག་ཁོང་། གདོང་ལ་ཕར་སྐྱག་པ་ཕར་བྱས་གཟུགས་པོ་བཀྲུས་གཅིག་བྱས་ཙང་དཔེ་སྐྱིད་པོ་རུ་བྱས་བྱས། དེ་འདྲ་ཕྱིན་བསྡད་ཤེས་པའི་སྐབས་གཅིག་འདུག་ག་མཚན་ཡངས་པོར་སྐྱེ་དགུ་དགའ་བ་ན། རྐང་དྲུག་གི་ཕྲེང་ལྡན་འདབ་བརྒྱའི་ཚོགས། ད་བུང་བ། ཁོ་ཚོས་སྐད་བརྒྱབ་ནས་དེའི་དཀྱིལ་དུ། ཨ་ནི་ང་ཚོ་ག་རེ་ད་ལྟ་སྦྲང་ནོར་བུའི་སྐད་ཞིག་དང་རྒྱབ་བྱས། ཕ་གིའི་མེ་ཏོག་སྒང་དུ་དཔེ་ཟེའུ་འབྲུ་བརྙབ་ཡག་གི་ཆེད་དུ་ཕབ་ནས། ཕར་ཚར་བས་ཚུར་ཚར་བས་ནས། ཁོ་རེ་སྐད་རེ་ཞེ་པོ་ཅིག་བརྒྱབ་བྱས། འདབ་བརྒྱའི་ཚོགས། ད་དེ་དུས་ད་དངོས་གནས་དཔེ་ད་ཁོ་གླུ་ལེན་པ་ལྟ་བུར་བྱས་བྱས། ད་སྟོན་བ་མོས་བརྩོན་པའི་མྱ་ངམ་ཐང་། སྐྱི་སེར་གྱི་གདུང་བའི་ཤུགས་གླུ་ལེན། སྟོན་ཁ་འདུག་ཅིག་ཤར་འདུག་ད། གདོང་སྐྱོ་པོ་ཞེ་པོ་བསྟན་བྱས་འདུག་ཡ། མེ་ཏོག་དེ་གའི་གདོང་སྐྱོ་བ་ཟེར་ཨ་ནི་མི་དེ་གའི་གུ་ལོ་ཐུག་ཞིག་དང་། གོམ་པ་རྒྱག་སྟངས་དེ་དབྱར་ཁ་ནང་བཞིན་གྱི་དཔེ་ཅིག་ཨེ་ཤན་ཤ་ཤ་མ་བཅུག་ཅིག་གུམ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 ་རྒྱབ་ཏུ་ཉེ་སོ་ཅིག་ཆགས། སྦྲང་བུ་དེ་གའི་མཐོང་ཡ་ཟེར་མཁན་མེད་པ་ཆགས། ཏོ་ཏི་ཏི་མཐོང་ཡ་ཡོད་མེད་ལ་གུ་ཅོ་རྒྱག་ཡོད་མ་སྐད་རྒྱག་ཟེར་ནས་གལ་ཡོད་མ་རེད། ད་ད་དུང་དབུགས་དལ་དལ་ཤོར་ཏེ། ཤི་མ་གསོན་གི་སོ་ཅིག་དེ་འདྲའི་ཞིག་ཐོན་ནས་ཁོ་ཅིག་བ་མོས་ཅིག་བཅོམ་ཡོང་དུས། སྟོན་བ་མོས་བརྩོན་པའི་མྱ་ངམ་ཐང་། སྐྱི་སེར་གྱི་གདུང་བའི་ཤུགས་གླུ་ལེན། ཨ་ནི་དེ་ག་ལ་ཡ། དགུན་ཁའི་ལྷགས་པ་གྲང་མོ་དེ། སྐྱི་སེར། བ་མོ་དང་མཉམ་དུ་ཅིག་ད་ལྷགས་པ་གྲང་མོ་ཞིག་བཏགས་རྒྱུ་རེད་པ། དེ་ཅིག་བརྒྱབ་ཡོང་དུས། ཤུགས་གླུ་ལེན་བྱེད་དུ་ཡ་ཅིག་ཤི་མ་གསོན་རེ་ཅིག་ངང་ནས། སྐད་སྐྱོབ་སྐྱོབ་པོ་ཞིག་ལབ་བྱེད་དུ་ཡ་ཅིག་ད་སྐྱི་སེར་གྱི་གདུང་བའི་ཤུགས་གླུ་ལེན། ཨ་ནི་ལྷགས་པའི་གླུ། ཧུར་ཧུར་ཟེར་ནས་གླུ་འདོན་དུས། ད་དབྱར་ཁ་སྦྲང་མ་ཁོར་ཡུག་ལ་སོགས་པ་དེ་ཚོའི་སྐད་སྙན་པོ་འདི། ཅི་ཡང་མེད་པ་ཆགས། དགུན་ཁ་ལྷགས་པས་ཧུར་ཧུར་ཟེར་ནས་སྒེའུ་ཁུང་ནང་དུ་ཡ། ཐལ་ལེ་དེ་ནས་དེ་དེ་ཤི་ཡོང་ཅེས་ཚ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 ་བཤད་ནས། འོ་ད་དེ་འདྲ་ཅིག་གང་ལ་སྡོད་ཡ་འདུག་ག་ད་དོ་དོ་གང་ག་མི་རྟག་པའི་སློབ་དཔོན་རེད་ཤི་ནས་འོ་ད་དེ་ད། དེ་སོང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་མི་རྟག་པའི་སྒང་ལ་ཡང་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མི་རྟག་པ་དེ་བསམ་བློ་ཡག་པོ་བཏང་སོང་པ་ཡིན་ན་ནི། ཁྱོད་གཅིག་ལམ་འགྲོ་རྒྱུག་པོ་ཞེ་པོ་ཅིག་ཆགས་ཞེ་པོ་ཅིག་དར་བསྡད་པའི་ཁ་ཐུག་ལ་ཡ། ང་རྒྱལ་སྤོབས་པ་དེ་མ་སྐྱེས་པ་བྱས་རྗེས་མར་བཅག་ཡག་ལ་ཕན་ཞེ་པོ་ཐོགས་བསྡད་ཀྱི་ཡོད་རེད། ཨོ་ངའི་ད་ལྟ་ལམ་འགྲོ་རྒྱུག་ཡག་ད། དེ་ཚོ་འགྲོ་སྟངས་དེ་ཚོ་གང་གའི་མི་རྟག་པ་རེད་ད། ནམ་ཤི་ན། ད་ལྟ་དུས་ཚོད་ཨ་ནི་ཤི་བྱས་ནས། དངོས་གནས་པའི་སྡུག་བསྔལ་སྐྱི་སེར་གྱི་ཤུགས་གླུ་ལེན་བསྡད་པའི་སྐབས་ཅིག་ཆགས་ཀྱི་ད། ནམ་ཤི་ན་ང་ད་ལྟ་པའི་སྡུག་བསྔལ་ཞིག་སྐྱེ་བྱེད་དུ་ཡག་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ད་ང་དཔེ་ཞེ་པོ་ཅིག་དར་བསྡད་པ། མི་མཐོང་ཆགས་ཆོད་རེད། ང་རང་གཟུགས་པོ་ཡག་གི་ཆོད་རེད། ཟ་རྒྱུ་འཐུང་རྒྱུ་འཛོམས་པ་ཆོད་རེད། ང་རའི་ལས་ཀར་འཛོམས་ཚགས་ཚུད་མདོག་ཁ་ཆོད་རེད། ལམ་འགྲོ་རྒྱུག་གི་ཆོད་རེད། ཞེ་པོ་ཅིག་ད་ད་ལྟ་དཔེ་རྒྱས་བསྡད་པའི་ཁ་ཐུག་དེ་རེད། ད་སྐབས་གཅིག་ནས་ཡང་མི་གང་གས་མཐོང་ལ་མི་གང་གས་ཁྱོར་ཏོ་ཁྱོར་བྱས་ནས་ལབ་དུས་ཡང་གཅིག་ཆགས། དེའི་སྒང་ལས་ང་རའི་ལུས་ན་ཚ་འདུག་དེའི་སྒང་ལས་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་ཚོ་གང་གས་དཀའ་ངལ་འཕྲད་དུས་ཡང་རོགས་དེ་ཚོས་ལུས་དུས་ཡག་སོ་རེ་ཆགས་བྱས། གནས་སྟངས་ཅིག་ཡོང་གི་འདུག་ག་དེ་སོགས་ད་ངའི་ད་ལྟ་ལམ་འགྲོ་རྒྱུག་ཡག་ད་ཅིག་ཡོད་དུས་ཀྱང་དེ་ཚོ་གང་ག་མི་རྟག་པ་རེད་ཨ། ངས་ད་ལྟ་འདི་རྒྱུག་བསྡད་པའི་ཁ་ཐུག་དེ་ཅིག་ང་རྒྱལ་སྤོབས་པ་ཞེ་པོ་བྱས་བྱས། མི་ལ་མཐུན་སྒྲིལ་བྱེད་དུས་ཡག་སོ་རེ་ད། མི་ལ་ཁ་བཏང་དུས་ཡག་སོ་འདྲ་བྱེད་ཀྱི་བསྡད་ན། ང་ནམ་ཞག་རིང་པོ་ཡོང་གི་མ་རེད། ཁོ་གཅིག་ང་ཚོ་ཁ་སང་བཤད་པ་ནང་བཞིན་དུ་མཐོ་བ་ལ་འཕར་བ་དམའ་བ་ལ་འབབ་པ་ཟེར་ནས་ཞིག་བྱས་ནས། ཡང་འབར་བའི་སྐབས་ཅིག་ཡོང་གི་རེད། མར་ཉམས་པའི་སྐབས་ཅིག་ཡོང་གི་རེད། དེ་སོང་ད་མི་རྟག་པ་རེད། འབར་བ་དེ་མི་རྟག་པ་རེད། ཉམས་པ་དེ་མི་རྟག་པ། དེ་སོང་ད་ངས་སྙོམས་འཇུག་བྱེད་ཀྱི་ཡིན་ཨ་བསམ་བསམ། དེ་བྱེད་དུས་ཁོ་ང་རྒྱལ་སྤོབས་པ་མ་དེ་ཡར་ཅིག་ཕན་ཐོགས་འདུག་ག་ད་ན་ཚ་རེད། རྐྱེན་ངན་རེད། ཞེ་པོ་ཅིག་གིས་གདུང་བསྡད་པའི་ཁ་ཐུག་དེ། ཡང་མི་རྟག་པ་བསམ་བློ་བཏང་དེ་གལ་ཆེན་པོ་ཞེ་པོ་འདུག་ག་ག་རེ་ཟེར་ན་མི་རྟག་པ་བསམ་བློ་བཏང་ཐུབ་ན་ཁོ་ཞུམ་པ་དེ་བཀག་ཐུབ་ཀྱི་ཡོད་རེད། ཞེ་པོ་སྐྱོ་ག་ཟེར་གྱི་མི་འདུག་ཨ། ངས་ད་ལྟ་འཕྲད་དུས་དཀའ་ངལ་རེད། ན་ཚ་དེ་ཐམས་ཅད་ལ་གང་ག་མི་རྟག་པ་རེད། ནམ་ཞིག་ན་ཡང་འདི་ཐམས་ཅད་ལ་གང་ག་པར་ཞུ་གི་འདུག་ཅེས། དངོས་གནས་བདེ་པོ་ཞིག་བཤད་ཀྱི་རེད། དཔེར་ན་ང་ཚོ་དགུན་ཁ་སུ་དང་དུས་ཚོད་ཐབས་སྡུག་ཞེ་པོ་ཅིག་ཡོད་དེ། ཡང་འདིའི་གཞུག་གུ་དེ་འདི་བར་འདུག་ཅེས། ཡག་ག་ཞིག་བདེ་པོ་ཞེ་པོ་བཤད་ཀྱི་ཡོད་རེད། ང་སེམས་ཤུགས་ཆག་པ་རྒྱུ་མཚན་ག་གེ་ཅིག་མི་འདུག་མིའི་མི་ཚེ་ཟེར་ཡག་དེ་ག་དུས་ཡིན་ན་ལ་སྐྱིད་པོ་རྐྱང་རྐྱང་ཅིག་སྒང་ལ་འགྲོ་གི་མ་རེད་ལ། ག་དུས་ཡིན་ན་ལ་སྡུག་པོ་སྡུག་རྐྱང་ཅིག་སྒང་ལ་འགྲོ་གི་མ་རེད། མི་ཚེ་སྐྱིད་གསུམ་སྡུག་གསུམ་ཞེས་ལབ་བསྡད་ཀྱི་ཡོད་རེད་པ། དེ་སོགས་ད་མི་རྟག་པ་ཅིག་ཤེས་མེད་ན། དཔེར་ན་ཚོང་པ་ཅིག་ལ་ཆ་མཚོན་པ་ན་ཁོ་རྐུབ་རྡིབ་བསྡད་པའི་ཁ་ཐུག་དེ། ཞེ་པོ་དེ་འདྲ་ཅིག་བློ་སྐྱོ་ག་ཟེར་གྱི་མི་འདུག་ག་ངས་ད་ལྟ་ཅིག་ལམ་ལ་མ་འཇུག་པ་ཅིག་དང་ཚོང་མ་ཕོག་དེ་མི་རྟག་པ་རེད། ནམ་ཞིག་ན་ཁོ་འགྱུར་བ་ཕྱིན་རྗེས། ཁོ་རྟག་པ་མ་རེད། ཁོ་འགྱུར་བ་ཕྱིན་རྗེས་ཡང་ཉི་མ་གཅིག་ཕོག་པའི་དུས་སྲིད་རེད། ད་ཞེ་པོ་ཅིག་ཚོང་ཐེབས་དུས་ཉི་མ་རེ་རེ་ལ་ཡང་དཔེ་ཁྲི་མང་པོ་ལེན་དུས་ཡང་འདི། ཡང་ང་རྒྱལ་སྤོབས་པ་ཆེ་ཡག་ཟེར་གྱི་མི་འདུག་ནམ་ཞིག་ན་ཡང་གང་ཡང་མེད་པ་ཆགས་སྲིད་པ་རེད། ངའི་སྤོ་ནང་ལ་ཕིང་ཀྱོག་ཀྱོག་ཅིག་བླུག་ཡ་མེད་པའི་སྐབས་ཅིག་སྲིད་པ་རེད། དེ་སོགས་ད་ངས་ཉམ་ཆུང་བྱེད་ཀྱི་ཡིན་ཨ། མཐུན་པོ་བྱེད་ཀྱི་ཡིན། མི་ལ་ང་རྒྱལ་སྤོབས་པ་བྱེད་ཀྱི་མེད་ས། དེ་དང་འདི་མི་རྟག་པ་འདི། ཞེ་པོ་ཅིག་ད། སྣང་སྲིད་རེད། ད་ག་ནས་བསམ་བཏང་ནས་ལ་ཁོ་ཡོད་དེ་འདུག་དང་པོ་ཆོས་ལ་འཇུག་ཡག་གི་རྒྱུ་བྱེད་ཡག་བར་དུ་ཆོས་ལ་སྐུལ་མ་གཏོང་ཡག་གི་ལྕག་འདེབས་ཡག་སོགས་བྱེད་ཡག་མཐར་གཅིག་ཆོས་ལ་ཡང་བློ་སྟོབས་སྤེལ་ཡག་ཞུམ་པ་འགོག་བྱེད་ཀྱི་རྒྱུ་ལ་འགྲོ་དུས། ད་མི་རྟག་པ་འདི་ཞེ་པོ་ཅིག་ད། དངོས་གནས་རེད། ད་ཧ་ལས་ཡག་རྒྱུ་ནི་ཡོད་མ་རེད། ཅིག་དཀའ་ངལ་འདྲ་མ་འདྲ་མང་པོ་ཞིག་འཕྲད་བསྡད་པའི་ཁ་ཐུག་ལ་ཁོ་མི་རྟག་པ་བསམ་བཏང་བཞག་ན། རེ་བ་རྩ་བ་ཉིད་ནས་མ་བརླག་ཅིག་ཁོ་སྟེང་ནས་བྱེད་ཡག་འདུག་ག་དེ་སོགས་ད་མི་རྟག་པ་བསམ་བཏང་དགོས་རེད་གསུངས་པ་ད། ད་འདི་ད་ལྟ་བཤད་དེ་ཡང་མི་རྟག་པ་དེ་ཁོ། རགས་པའི་མི་རྟག་པ་རེད་བ། ད་ང་ཚོ་ཨ་ལས་ཕྲ་མོའི་མི་རྟག་པ་དེ་དཀའ་ལས་ཁག་པོ་རེད། རགས་པའི་མི་རྟག་པ་རེད། དེ་ངེས་པར་དུ་བསམ་བཏང་དགོས་རེད་ཞེས་ནས་འོ་ད་དེ་འདྲ་གསུངས་ཡོད། འོ་དེ་ཡིན་ད། ད་འདི་ཞོག་ཞོག